དེ་ཡང་དམངས་གཙོ་དང་རང་དབང་ལྡན་པའི་ཐའེ་ཝན་གྱི་གྲོས་ཚོགས་ཚོགས་ཁང་ནང་བཙན་བྱོལ་བོད་མིའི་ཁྲོད་དམངས་གཙོ་དབུ་བརྙེས་ནས་ལོ་ངོ་62འཁོར་བའི་དམིགས་བསལ་གྱི་དུས་ཆེན་སྲུང་བརྩི་ཞུས་ཡོད་ཅིང་། ཐོག་མར་དྲ་ལམ་བརྒྱུད་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གསུང་བཤད་གནང་པའི་ནང་། བོད་པར་མཚོན་ན་དམངས་གཙོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསོལ་རས་གནང་པ་ཞིག་ཆགས་ཤིང་། འདི་ནི་ཧ་ཅང་རྩ་ཆེན་པོ་ཞིག་རེད་ལ། ཐའེ་ཝན་དང་བཙན་བྱོལ་བོད་ཀྱི་སྤྱི་ཚོགས་ནང་དམངས་གཙོ་ཡོད་པ་འདིས་རང་དབང་ངང་བསམ་ཚུལ་བཤད་ཆོག་པ་སོགས་ཡོད་པ་འདི་རྒྱ་ནག་གི་སྤྱི་ཚོགས་ནང་མཐོང་རྒྱུ་མེད་པ་སོགས་གསུངས་འདུག་ཐའེ་ཝན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཧྥེ་ཀྲི་ལིན་ནས། 在西藏流亡社会的这个民主的这个过程越来越稳固。 བཙན་བྱོལ་བོད་པའི་སྤྱི་ཚོགས་ནང་རིམ་པ་བཞིན་དམངས་གཙོ་སྲ་བརྟན་ཆགས་ཡོད་པས། ང་ཚོས་དེ་བས་བཙན་བྱོལ་བོད་པ་དང་འབྲེལ་བ་ཟབ་རུ་གཏང་དགོས་པ་དང་། ཐའེ་ཝན་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་དགོས་པའི་དམིགས་ཡུལ་ཡང་ཆགས་ཀྱི་ཡོད་པ་གསུངས་འདུག་ལ། ནད་ཡམས་ཀྱི་རྗེས་སུ་ཐའེ་ཝན་སྒོ་མོ་ཕྱེ་མཚམས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ལ་ཞབས་སོར་འཁོད་རྒྱུར་རེ་སྒུག་ཞུ་བཞིན་ཡོད་པ་གསུངས་འདུག་དེ་མིན་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་ནས་ཀྱང་། བཙན་བྱོལ་བོད་པའི་སྤྱི་ཚོགས་འདི་བཞིན་དམངས་གཙོའི་ལམ་བུའི་ཐོག་བསྐྱོད་ནས་ལོ་ངོ་62ཕྱིན་པ་འདིར་བསྔགས་བརྗོད་དང་། རྒྱ་ནག་གཞུང་གིས་བོད་ནང་འཛིན་པའི་དམ་དྲག་སྲིད་བྱུས་ལ་སྐྱོན་བརྗོད་ཐོག་ནས། དམངས་གཙོའི་ལམ་སྲོལ་ལྡན་པའི་བཙན་བྱོལ་བོད་མི་དང་འབྲེལ་བ་དམ་ཟབ་ངང་། བཙན་ཤེད་ཀྱི་དམར་ཤོག་གཞུང་འདིར་ཐུན་མོང་ཐོག་ནས་ཁ་གཏད་གཅོག་དགོས་རྒྱུ་གལ་ཆེན་པོ་ཡིན་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་གདན་འདྲེན་ཞུ་ཐུབ་ན། ཐའེ་ཝན་འདི་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནང་མཉམ་ཞུགས་བྱེད་རྒྱུར་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་སོགས་གཏམ་བཤད་གནང་འདུག་ཡང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་སྐལ་བཟང་རྒྱལ་མཚན་ལགས་ནས་ཀྱང་། 能够在台湾立法院这样的一个神圣的一个殿堂里面，我们可以庆祝。 ཡང་ཐའེ་ཝན་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་དང་བོད་པའི་གྲོགས་པོ་རྣམ་པ་དང་ལྷན་དུ་བོད་ཀྱི་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་པ་འདི་ཡང་ང་ཚོ་ཕན་ཚུན་སེམས་ཤུགས་སྤར་བ་དང་ཐུན་མོང་གི་ཕུགས་འདུན་ཞིག་ཡོད་པ་འདི་རེད་ཅེས་གསུངས་འདུག་ཡང་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་དང་ཐའེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་ཀྱིས་གསུངས་པར། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དམངས་གཙོ་ཡང་དག་པ་ཞིག་གནང་ཡོད་རེད། ད་རིང་བཙན་བྱོལ་ནང་ཡོད་མཁན་སྐྱབས་བཅོལ་ནང་ཡོད་མཁན་མི་དེ་གི་གང་ཟག་འདི་ལ་ཡང་དཔོན་པོ་བདག་མེད་ཀྱི་ཐོབ་ཐང་ཡོད་རེད། གཏམ་བརྗོད་རང་དབང་ཡོད་རེད། སོ་སོའི་ལངས་ཕྱོགས་ག་རེ་བཤད་འདི་བཤད་རང་དབང་འདི་ཡོད་རེད། འདི་ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་རྗེ་བཀའ་དྲིན་གནང་བཞག་རྒྱུ་ཡིན་པ་ཚང་མའི་སེམས་ལ་ཡོད་རེད། གཞན་ཡང་ཡུ་གུར་མི་རིགས་ཡིན་པའི་ཐའེ་ཝན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་དྲུང་ཆེ་ཝུ་ཨར་ག་ཤི་དང་། ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ཐོག་དོན་གཉེར་གནང་མཁན་ལི་མིང་ཀྲེ། ཐའེ་ཝན་ནང་ཡོད་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཡན་ལག་ཚོགས་པའི་འཐུས་མི་སོགས་ནས་གསུང་བཤད་གནང་ཡོད་འདུག་ད་རེས་ཐའེ་ཝན་ནང་དམངས་གཙོའི་དུས་ཆེན་སྲུང་བརྩིའི་མཛད་སྒོ་འདི་བཞིན་ཐའེ་སྡོད་བོད་རིགས་ཚོགས་པ་དང་། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་། ཐའེ་ཝན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཐུན་མོང་ནས་གཉེར་བ་ཞིག་ཡིན་ཞིང་། ཡང་ཚེས་2དམངས་གཙོའི་དུས་ཆེན་གྱི་དགོང་དྲོ་གློག་བརྙན་ཁང་དུ། ཨ་རི་ནས་བཟོ་སྐྲུན་ཞུས་པའི་སྐུ་མདུན་ཞུ་བའི་གློག་བརྙན་རྒྱ་ཡིག་ཐོག་ཕབ་བསྒྱུར་ཞུས་པ་འདི་ཡང་བཏོན་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ཡེ་ཤེས་བཀྲ་ཤིས་ལགས་དང་སྒྲོལ་དཀར་ནས་ཕྱོགས་བསྡུས་ཞུས་པ་ཡིན།